ཡིན་ན་GSM་གི་ཐེངས་མ་དྲུག་རྩེས་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ད་National Player་2023་ལ་རྩེས་པ་དེ་འདྲའི་ཤག་ད་དེ་རྣམ་པ་ཚོས་གཟིགས་ཀྱི་ཡོད་རེད། ཨོ་སི་ཀྲོ་ལི་ཡ་ཊིམ་ཆ་བཞག་པ་ཡིན་ན་ད་ཅིག་གི་རྒྱལ་ཡུམ་ཆེན་མོ་ལ་རྩེད་ཐེངས་ཐེངས་གཉིས་པ་ཙམ་བྱེད་ཀྱི་རེད། དེ་འདྲའི་སོང་ཙང་། མངོན་ཤེས་prediction་ག་འདྲ་ཡོད་མེད། ད་ད་ལྟ་ད་རེས་རྩེད་རིགས་གཉིས་པ་ཨོ་སི་ཀྲི་ལི་ཡ་རུ་ཁག་དང་དོན་ལྡན་གླིང་ཀོ་ལི་གྷལ་རུ་ཁག་བར་རེད། འདི་དང་པོ་དེ་འགྲོ་དང་འགྲོ་བཞིན་པ། དོན་ལྡན་གླིང་དོན་ལྡན་གླིང་། དེ་གི་སེར་པོ་དེ་འདི་དོན་ལྡན་གླིང་རེད། དཔེ་ཡག་པོ་ནང་ལོགས་སྤྲད་སོང་། ཉེན་ཁ་ཆེན་པོ་དེ་དེ་ཤ་ཞུས་སོང་། བཀག་སོང་། དེ་ཨང་གྲངས་བདུན་པ་གིས་ཞུས་སོང་། ཚེ་ཚེ། འདི་སྦེང་ཀོག་གི་ཕྱི་ལོགས་ཞུས་སོང་། དྲ་ལམ་འདི་ཡག་པོ་ཞེ་པོ་ཅིག་གི་འགྲོ་བསྡད་ཤག་ད་དེ་གནས་སྟངས་ཅིག་ཆགས་ཟིན་པ་རེད་ཤག་ད་མེད་ནས་འདི་གྲུ་ཟུར་རྡོག་རྡེག་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཕལ་ཆེར་འདི། རྟ་མགྲིན་ལགས་ཀྱིས་ནང་ལོགས་བཏང་སོང་། ཨ་ནི་ཨ་ཙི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 ། དེ་ཨང་གྲངས་དགུ་པ་གིས་ཐབས་ཤེས་བཏང་དང་བཏང་བཞིན་པ། རྒྱལ་ཡུམ་ཆེན་མོ་ཐེངས་29་པ་འདིའི་ཐོག་ལ་ཁྱོན་བསྡོམས་ང་ཚོ་ད་དཔེ་ཡག་པོ་ནང་ལོགས་གོ་ར་བ་སླེབས་སོང་། ཡ་ཞུས་སོང་། ཡིན་ནའི་ཡ། ཞུས་སོང་། རྒྱབ་སོང་བ་དེ་ལགས་ཀྱིས་ལ། ནང་ལོགས་དཔེ་ཡག་པོ་བཏང་གནང་སོང་། དཔེ་ཡག་པོ་འོག་གི་ཞུས་གནང་སོང་། ནི་ཡག་པོ་དཔེ་རག་སོང་། ཡིན་ནའི་ཡང་གོ་སྐབས་དེ་ནི་ཡང་བསྐྱར་མེད་པ་བཟོས་སོང་། ཞུས་པ་རེད། ད་ཡིན་པ་ནི་ཝོ། དེ་ནི་གོ་ར་བ་གི་ཀ་ཧེ་དེ་ཡག་པོ་བཀག་སོང་། ཅིག་རག་ནས་སྦེང་ཀོག་ལ་ཕོག་ནས་ཟུར་ལ་གནས་ནས་དེ་ཁོ་རང་གི་དེ་ཨ་ནི་རྟེན་འབྲེལ་ཁ་ཏིན་བྱེད་སྟངས་དེ་དམིགས་བསལ་ཅིག་བྱས་ནས་ད་ཨང་གྲངས་ལྔ་པ། དེ་ཨང་གྲངས་ལྔ་པ་གི་གཡས་ཀྱི་མདུན་སྐྱོད་པ་སྤྲད་གནང་སོང་། བར་སྲུང་བ་དེ་ཨང་གྲངས་10། དཔེ་ཡག་པོ་ཞུས་སོང་། ཨ་ནི་པོ་ལི་ཆགས་སོང་། ཀོ་ལེ་ཀ་རུ་དཔོན་དེ་ཨང་གྲངས་11་གི་ཨ་ནི་གཡས་ཀྱི་ཨ་ནི་གཡས་ལ་ཨ་ནི་བཟོས་བྱས་གཡོན་གྱི་དཔེ་ཡག་པོ་ཞུས་གནང་སོང་། ད་ག་ནང་བཞིན་ཨ་ནི་པོ་ལི་ཚ་ཁ་ཁ་ཅིག་བླུགས་སོང་། དཔེ་ཡག་པོ་བླུགས་སོང་། ཨ་ནི་སོང་ཙང་དོན་ལྡན་གླིང་གཉིས། ཨོ་སི་ཀྲི་ལི་ཡ་ཀླད་ཀོར། དེ་སྲིད་དང་། དཔེ་འདྲ་ཅིག་ཡག་པོ་ཞུ་གི་ཡོད་རེད། ཁོང་ཚོ་ལ་གདེང་ཚོད་ཆེན་པོ་ཅིག་རྙེད་བསྡད་ཡོད་རེད། དེ་སྲིད་ད་དེ། དཔེ་ཡག་པོ་དེ་གནང་སོང་། སྟོང་པ་སྟོང་རྐྱང་ཡིན་ནའི་ཡག་པོ་ཧ་ཅང་གི་ཡག་པོ། དེ་གི་ཨང་གྲངས་གསུམ་པ་རྒྱབ་སྲུང་བ། ཉེན་ཁ་ཆེན་པོ་ཡོད་རེད། དེ་ཡག་པོ་ཞུས་སོང་། ཡིན་པ་ནས་ཕྱི་ལོགས་ལ་ཕྱིན་སོང་། དེ་ཀོ་ལི་གྷལ་ལ་གོ་སྐབས། དེ་ཨང་གྲངས་23་ནང་ལོགས་བཏང་གནང་སོང་། ཡིན་ནའི་ཨོ་སི་ཀྲི་ལི་ཡ་རུ་ཁག་གིས་ཁྱེར་སོང་། ཡིན་ནའི་ཨའོ་རང་འཇགས་རག་སོང་། གཅིག་ཞུས། དཔེ་ཡག་པོ་རག་སོང་། གོ་སྐབས་ཨ་ནི་ཡིན་ནའི་ཡང་ཁྲིད་ཡ་ཅིག་ཁྲིད་ཅིག་དཔེ་ཡག་པོ་ཡིན་ནའི་ཀི་པར། ཨ་ནི་དཔེ་ཡག་པོ་བླུགས་གནང་སོང་། ཡིན་ནའི་དང་པོ་ཨ་ནི་གོ་ར་བ་གིས་བཀག་སོང་། ཨ་ནི་འདི་པོ་ལི་དེ་ཨ་ནི་དེ་གི་ཨང་གྲངས་གསུམ་པ་ལ་བཀག་བྱས་ནང་ལོགས་བཏང་གནང་སོང་། དངོས་གནས་ད་ཨོ་སི་ཀྲི་ལི་ཡ་རུ་ཁག་དངོས་གནས་དཔེ་ཡག་པོ་རྩེ་གནང་གི་འདུག་ད་ལྟ་དེ་གི་ཨང་གྲངས་དགུ་པ་འགྲོ་སོང་། དགུ་པ་དང་དེ་གི་སྟོང་པ། ཨ་ནི་ཡ་པོ་ལི་ཡང་བསྐྱར་བླུགས་སོང་། དེ་གི་ཨང་གྲངས་དགུ་པ་གིས་ཨ་ནི་ཡང་བསྐྱར་ཨ་ནི་པོ་ལི་གསུམ་པ་དེ་བླུགས་གནང་སོང་། 11་སྤེན་པ་ཚེ་རིང་ནང་ལོགས་བཏང་གནང་སོང་། ནང་ལོགས་བཏང་གནང་སོང་། ཡིན་ནའི་དཔེ་ཡག་པོ་དེ་ཤ་དེ་གི་ཨང་གྲངས་བརྒྱད་པ་ཡིན་ནའི་ཡང་། དཔེ་ཡག་པོ་སྤྲད་གནང་སོང་། ཡིན་ནའི་ཡང་ཁོ་རང་དེ་གི་ཨང་གྲངས་དགུ་པ་ཨ་ནི་དུམ་གྲལ་ཆགས་བསྡད་ཤག་ཞུ་གི་འདུག་ད་འདི་གྲུ་ཟུར་རྡོག་རྡེག་མཐའ་མ་ཆགས་སྲིད་པ་རེད། དེ་གི་ཨང་གྲངས་བརྒྱད་པ་ཞུས་གནང་སོང་། ཡིན་ནའི་དེ་གི་ཨང་གྲངས་བཞི་པ་དཔེ་ཡག་པོ་བཀག་སོང་། ཡག་པོ་ཞུས་སོང་། ད་འདི་པོ་ལི་ལྷོད་ལྷོད་བྱས་ནས་ཨ་ནི་འཛུལ་གནང་སོང་། ཨ་ནི་གོ་ར་བ་ཁོ་རང་གི་ཨ་ནི་དེ་ཨ་ནི་རྩེད་དཔང་གིས་སི་རི་རྒྱག་སྲིད་ཀྱི་རེད། བྱས་ཙང་སི་རི་རྒྱག་པ་དེ་ཨ་ནི་ད་རེས་ཀྱི་ཨ་ནི། སྤེན་པ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གླིང་གི་ཚོགས་མི་ཟླ་བ་བཀྲ་ཤིས་ལགས་ཆགས་ནས་ང་ཚོ་དཀར་གཙང་གི་མཇལ་དར་ཅིག་དང་